ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོ་ལ་ཨ་ནི་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། ད་ད་རིང་ཨ་ནི་ད་ལྟ་ང་བྱང་ཐང་ཧན་ལེན་ས་ཆ་ལ་ཨ་ནི་ད་ལྟ་རང་འབྱོར་ཚར་ཟིན་ཡིན། ཨ་ནི་དེ་ལ་ད་ད་རིང་ཨ་ནི་ད་རིང་དང་སང་ཉིན་གཉིས་ཀ་ཏ་རིག་15་དང་16་གཉིས་ཀ་ཨ་ནི་ད་ལྟ་དེ་ལ་འབྲོག་པ་ག་ཅིག་ཨ་ནི་ཕེ་སི་ཊི་ཝལ་ཅིག་ཚུགས་ཤག་རེད་བ། ཨ་ནི་དེ་ལ་ཨ་ནི་ཧ་ལས་པ་གི་གྲ་སྒྲིག་ཡག་པོ་འདུག་ཨ་ནི་ད་ང་རང་དེ་སླེབས་པ་ད་ར་ཚོར་བ་ག་འདྲ་སླེབས་ཟེར་ན། ད་བོད་ལ་སླེབས་པ་ནང་བཞིན་འདྲ་བ་ཚོར་བ་སླེབས་སོང་རེད་བ། ཧ་ལས་པ་གི་གནམ་གཤིས་ཡག་པོ་འདུག་ཆར་པ་སིབ་སིབ་རྒྱག་གི་འདུག་ཨ་ནི་མཉམ་དུ་དེ་ལ་ད་ལྟ་དང་རེད་བ། ར་ལུག་དང་དར་ལྕོག་འདི་ཚོ་བཙུགས་ཤག་ཧ་ལས་པ་གི་དེ་ལ་རྟ་དང་ད་ལུག་དང་གཡག་དང་ཧ་ལས་པ་གི་གྲ་སྒྲིག་ཡག་པོ་འདུག་རེད་བ། ཡ་ཡ་རྣམ་པ་ལྷན་རྒྱས་ཚོ་ངས་སྟོན་དགོས་རེད་བ། བརྙན་ཐུང་ཚང་མ་ལོ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས་ཚང་མ། ད་ག་འདྲ་འདུག་ལྟ་རོགས། གྲ་སྒྲིག་ཡོད་ཡག་པོ་འདུག་ད། འདི་གུར་འདི་ཚོ་ལྟ་དང་། འདི་གུར་ཡོད་ཡག་པོ་ཞིག་ད་འདི། འདི། ལུག་གི་བལ། ཨ་མ་ད་ཡོད་འདུག་ད་གྲ་སྒྲིག་ཡོད་ཡག་པོ་འདུག་རོ། འདི། ཅ་ལག་རྙིང་པ་རྙིང་པ་རེད་ཤག་ད་ག་ཅིག་རྒྱ་ཏིང་། ཉ་ག་རེད་ཉ་ག་རོ། འདི་དམར་ཏིང་དང་འདི་འདུག་ཇུ་ལེ། འདི་གྲ་སྒྲིག་ཡོད་ཡག་པོ་འདུག་འདི། ཨ་མ། ཡ་བཀྲ་ཤིས་བདེ་ལེགས་ཇུ་ལེ། ཡ་བཀྲ་ཤིས་བདེ་ལེགས། དེ་མེ་བཏང་དེ་ཤོ་ཡེ་ཡིན་འདུག་གོ་དེ། དེ་ར་ཅོ་ག་རེ་བ་ཅི་རེད། དགོ་བ། དགོ་བ་ཟེར་མཁན། དགོ་བ་སེམས་ཅན་དེ་དགོ་བ་ལ་སེམས་ཅན་དེ་གི་རེད་ས། ག་འདྲ་འདུག་ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ང་ཡོད་ཟ་ཟ་དེ། ཐུགས་རྗེ་གནང་། ཡ་ཡ། ད་དེ་གུར་ཡོད་ཡོད་ཐུགས་ཆེ། ཨ་མ་ཡོད་དེ་ཡོད་ཞིམ་པོ་འདུག་ད་དེ། འདི། ཨ་མ་ལྷས་མ་ལྷས་སྐྱོར་ད་དེ་ག་འདྲ་ཡག་པོ་ལྷས་ཤག་དེ་སུ་ཊར། སུ་ཊར་ལྷས་མ་ལྷས་ཤག་སོགས་འདུག་རྐང་སུ་དང་ད་དེ། སྐེ་རགས་དང་མང་པོ་འདུག་ད་དེ། དེ་དང་། དེ་དང་པུ་ར་ལ་དེ་མིག་གི་ཐག་སྐྱོར་དེ་ར། དེ་བེག་དེ། པན་མེ་ཨ་མ། པན་མེ་ཨ་མ། ནས་ད་ཐག་དེ། འདི་ག་རེ་སྐེ་རགས་ཐག་གོ་རེད། འདི་འདུག་པ་ལས་སྐེ་རགས། སྐེ་རགས། སྐེ་རགས་ཅོ་ཨ་མ་ཡ། ལམ་འགྲོ་ཅོ། ལམ་འགྲོ་ག་ཚ་རོ་འདི་འདུག་པ་ཡ། ལམ་འགྲོ་ཅོ་ཨ། ཧམ་གོ་ག་ཞིག་ལམ་འགྲོ། ཨིན་འདྲེ། ཡི་ཅོ་ལམ་འགྲོ། ཨ་རེ་འདི་རེད་ཤག་ངས་ཨ་ཅི་ད་ལྟ་དེ། ལམ་འགྲོ་ཟེར་རེད་འདི་འདུག་པ་ལམ་འགྲོ་ག་འདི་འདུག་པ་འདི། ཡ་ཨ་ནི་རྨོ་མོ་མིང་ལ་ཅི་ཡིན། རྨོ་མོ་མིང་ལ། རྨོ་མོ་མིང་ལ་ཚེ་རིང་སྒྲོལ་དཀར་ཡིན། ཚེ་རིང་སྒྲོལ་དཀར་ཡིན། ག་ན་ཡིན་ནང་། ནང་སྣ་ཁ་ནས། སྣ་ཁ་ནས། ད་རྨོ་མོ་གི་དེ། ར་རྒྱུ་ནས་ཡིན། ར་རྒྱུ་ནས། ཨོ་ཡ། ཨོ་ཡི་གུར་ཁོ་རང་ཨ་མ་ཡིན། གུར་ཁོ་རང་ཨི་པུ་ར་ཨ་མ་ཐག་སྐྱོན་ནས། ཡིན་ཡིན་ད། ཐོ་ཨ་མ་ག་འདྲ་ཡག་པོ་ཐག་ཤག་དེ། འདི་བེག་དང་། འདི་བེག་དེ་ཨ་མ་གི་བཟོས་སྐྱོར་རེད་ཤག་འདི་སོགས་དང་ད་ཚང་མ་ཨ་མ་གི་བཟོས་སྐྱོར། དེང་ཐག་སྐྱོར་དེང་ག་འདྲ་ཡག་པོ་ཐག་ཤག་ད། དེ་གཙུག་སྟེང་དེ། ཨ་མ། ཇུ་ལེ་ཇུ་ལེ་ད། ད་ད་ཨ་མ་གི་ག་འདྲ་གྱོན་ཤག་དེ། ཨ་མ། ཨ་མ་དེ་འདི་འདུག་པ་ཅི་དེ་འདི། ཨ་མ་དེ། ཨ་མ་ངས་ཞིག་འདི་འགྲོ་ཡོ། ལྷམ་སྒྲོག་དོ་ལྷེ། ཐག་དེ་ཤ་རོ། བཀྲ་ཤིས་བདེ་ལེགས། སྤོ་བོ་མིང་ལ་ཅི་ཡིན། བཀྲ་ཤིས་ཟླ་བ་ཟེར། བཀྲ་ཤིས་ཟླ་བ་ཡིན་ནས། ཨ་ཡ་དེ་བོ། ཨ་སྤོ་བོ་ཡོད་གྱོན་འདུག་ག་དེ་རིང་། ཨོ་ཡ། ཡ་ད་དེ་ཡོས་རྔོ་ཡ་ག་ཅིག་འདི་བྱེད་དེ་ཞིག་དེ་ང་ཡོས་ཟ་དེ་དོ། རྔོ་ཡ་ག་ཅིག་འདིར་དེ། ཡོས་རྔོ་ཡ་མེ་བཏང་བཞག་དོ། ད་དེ། ད་དེ་ད་ག་རེ། བ་ཕྱུགས་ཀྱི་ལྕི་བ་དང་འགྲིག་པ་དང་འདི་འདྲ་རེད་ཤག་ར། འདི་དུག་ལོག་ག་འདྲ་གྱོན་ཤག་ཨ་མ། གྲོ་ཏོག་ཨོ་པེ་གྱོན་ཤག་འདི་སློག་པ་ཡོད་གྱོན་འདུག་ད། སློག་པ་རྫིག་པོ་འདུག་ག་ཨ་ལེ་ག་ན་ཡིན་ནང་། ནང་ག་ན་ཡིན། ནང་ཁྲ་རུག་བྲང་རྩེ་ཁྲ་རུག་ཨ་ལེ་བྲང་རྩེ། ས་ཆུ་ཤུལ་ཚ་རེད། ཆུ་ཤུལ་ན་མར་ལ་སོང་དུ་ལེ། ཨ་ལེ་ཡ་ཡ། ཁྲ་རུག་ཤ་ཆུ་ཀུལ་ཟེར་མི་ཡོད་ལེ། ཤ་ཤི་ཀུལ། ཤ་ཆུ་ཀུལ་ཡོད་དེ་ནི་ཡོང་པ་ཧ། ཨ་ལེ་བོར་ཌི་ག་ཡོད། འདི་བོར་ཌི་ཡོད་རེད་ས་ལྟ་འོ་ར། གུ་རུ་ཡོད་སྤུག་འདུག་ད། ལྟ་འོ་དེ། ཅ་ལག་རྙིང་པ་རྙིང་པ་རེད་ཤི་དེ། འདི་ག་སྟག་ཨེར་ཀ་རེད། སྟག་གི་ཨེར་ཀ་རེད་རྙིང་པ་རྙིང་པ་དོ། རྒྱ་ཏིང་། ད་དེ་ལྕགས་ཚན་དང་ད་མང་པོ་འདུག་ད་དེ། སྤོ་བོ་མིང་ལ་ཅི་ཡིན། ཡ་མིང་ལ་རིག་འཛིན། རིག་འཛིན། ཨ་ལེ་ཡ་ཡ། སྤོ་བོ་པའི་ཕ་ཡིན་ནི་ཆུ་ཤུལ་ཡིན་ནི། ང་ཁྲ་རུ་ནི་བྲང་རྩེ་ཁྲ་རུ་ནི། བྲང་རྩེ་ཁྲ་རུ་བྲང་རྩེ་ནི་ཡིན་ས། ད་དེ་མེ་བཏང་བསྡད་འདུག་ད་ཡིན་མདོག་ད་མེ་བཏང་བསྡད། མེ་ཡང་མེ་འདི་ཅེ། ཟན་གོང་ཡོད་རེད་ཟན་གོང་། ཨོ་ཟན་གོང་བཟོས་ཤིག་ད་མ། ང་ཟན་གོང་ཟ་ལ་ཟ་ག་ཁ་ལག་ཟ་ཟ། ཆུང་ཆུང་ཟ་ག་ཟ་ཟ་ཟ། ཟན་གོང་ཆུང་ཆུང་ཟ་གོ་ར། ཡ་ཆོས་ད་དེ། ཨ་མ་མེ་ཐུག་པ་ད་ག་ཡ་ད་གྲ་སྒྲིག་ཡོད་འདུག་ད། མེ་ག་འདྲ་ཐུག་འདི་ཅི་རེད། འདི་ཆང་རེད། ཆང་ཡིན་ནི། ཆང་རེད། ཨ་མ་འདི་ཆང་། ཆོས། ཆོས་ཤ་ལུ་ད་ཆང་། ཏང་གི་ལ་ལ་ཆོས་གཡོག་གི་ལུས་ལ་ཆོས། ཨོ་གྲ་སྒྲིག་ག་འདྲ་དེ། འདི་ཅི་རེད། གྲང་ཐུར། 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 ཟན་གོང་མཉམ་དུ་ཡ་ཟ་ཡ་རེད། ཟན་གོང་མཉམ་དུ་ཟ་ཡ། ད་ར་རེད་ད་ར། ད་ར། ཨོ་ཡ་ད་དེ་ཅ་ལག་རྙིང་པ་རྙིང་པ་རེད། ད་ར་དང་ཚེ་རེད། ཨོ་ཡ། ཡ་ཐུགས་རྗེ་གནང་། ཡ་ཇུ་ལེ། ཇུ་ལེ་ཇུ་ལེ་ཇུ་ལེ། འདི་ད་ཐག་པ་རྙིང་པ་འདུག་དེ། འདི་ག་རེད། འདི་རྩམ་ཁུག་རེད། ཨ་ལེ་འདི་རྩམ་ཁུག་རེད། འདི་རྩམ་པ་བླུགས་ས་ག་འདྲ་ལག་པ་ཐག་ཤག་དོ། འུར་རྡོ་དེ། ཨོ་ཡ་ད་ང་ཟན་གོང་དེ་ཟ་ཡ་ཡིན་དང་པོ། ཨ་མ་ཟན་གོང་དེ་ཡོད་ཞིམ་པོ་འདུག་ད་ང་ཟན་གོང་དང་དེ་གང་བྱུང་མེད་ཟ་ཡ་རག་གི་འདུག་ད་དེ། འདི་ཡོད་ས་རེད་ཡོད་ཡོད་དོ། ཡོད་ཞིམ་པོ་འདུག་ཇུ་ལེ། ཨ་མ་གཉིས་ཀ་ག་ནས་ཡིན། ཨང་ལེ་ཁོ་རང་ནས་ནས། མིང་ལ་ཅི་ཡིན་ཨ་མ། ཚེ་རིང་མཚོ་མོ། ཚེ་རིང་མཚོ་མོ། ཨ་མ་མིང་ལ། ཚེ་རིང་གཡུ་སྒྲོན་ལེ། ཚེ་རིང་གཡུ་སྒྲོན། འདི་པོ་ར་ཨ་མ་ཐག་སྐྱོ་ཡིན། ཡིན་ལེ། དཔེ་ཡག་པོ་ཐག་ཤག་འདི་ག་རེད། ནང་ལ་གོན་ཡ། ཨ་རེད། འདི་ག་རེད། གཡག་ལ་བཀལ་ཡ་རེད་ཟེར་དོ་ཨ་མ་དེ། རྡོ་བ་གཡག་ལ་བཀལ་ཡ་དེ་ཅ་ལག་བླུགས་ནས། ག་འདྲ་ཡག་པོ་འདུག་གཙུག་གདན་རོ། གཙུག་གདན་རེད། འདི་གཙུག་གདན་རེད། འདི་གཙུག་ཕྲུག་རེད་གྱོན་ཡ་དེ། འདི་ལོ་ཆིག་སྟོང་ག་རེད། 12000། འདི་ལོ་12000་རེད་འདུག་ད་གཙུག་གདན་དེ། གཙུག་ཕྲུག་གཙུག་ཕྲུག་གཙུག་གདན་མ་རེད་ད། འདི་འདྲ་བོ་རེད་དེ་རོ། འདི་འདྲ་བོ་རེད། གྱོན་ནང་ལ་གྱོན་དགུན་ཁ་ཡོད་དྲོ་པོ་རེད། ཨོ་འདི་འདྲ་རེད་ད་དེ་གུར་ག་འདྲ་ཕུབ་ཤག་ཡ་ད་ངས་གུར་འདི་ནང་ལོགས་གཅིག་སྟོན་དགོས་རོ། ཨོ་ཧོ་ད་དེ་གུར་ནང་མེ་བཏང་འདུག་ད། དེ། ཐབ་དེ་ཐབ་རེད་ད། སྒྱེད་པུ་བཙུགས་ཤོད་རེད་དེ་རོ། སྒྱེད་པུ་བཙུགས་རོ། འདི་མཆོད་ཆ་དེ་ཚོ་ག་འདྲ་ཡིན་ཚོ་གོ་དེ། དོ་གང་དང་། དེ་སྤོས་སྤར་ས་དང་དོ་བསང་ཁུང་། ཨ་མ་ག་རྙིང་པ་རྙིང་པ་རེད་དེ་རྟ་སྒ། དེ། ད་རྟ་ལ་བཀལ་ཡ་ཁ་ཤས། རྙིང་པ་རེད་འདུག་ད་དེ་ཚོ། དེ་ད་དེ་དགོང་དག་ད་ལན་གྱོན་ཡ་དེ་དེ་རེད་གཙུག་ཕྲུག་ལ་ཡ་དེ། ཨ་མ། ད་ཨ་མ་རྩམ་ཁུག་དེ། ད་རྩམ་ཁུག་རེད། རྩམ་པ། ཨ་མ་རྩམ་པ་བླུགས་ཤིག་འདུག་ག་རྩམ་པ་བླུགས། ཡ་ཡ་ཡ་འདི་ཅི་ཨ་མ། ད་ཡི་ཐུག་རྡོ་རེད། ཨ་ནི་ཐུག་རྡོ་རེད། ཨ་མ་གི་འདི། ཨ་མ་གི་རྩམ་ཐུག་རེད་འདུག་ག་རྩམ་ཐུག་ནོ། ཡ་ཡ་དེ་ཡག་པོ་འདུག་སྤུག་འདུག་ག་ཨ་མ་གུར་དཔེ་ཡག་པོ་འདུག་ག་ཡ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 ། ཨ་མ་ཁྱེད་ཚོ་ཧང་ལེ་ཁོ་རང་དེ་ངེས། འདི་ཅི། ཨི་པགས་ཚ་ཡོད། པགས་ཚ། ཨ་ཚོ་འདི་ཨ་མ་གི་ཞིམ་ཏོག་བཟོས་ཤིག་འདུག་ཨོ་ཡ་ཡ་ཡ། ད་དེ་དེ་ནང་ལོགས་གྱོན་ཡ་དེ་འདུག་དོ། ད་དེ་ཚོ་འཐག་ཡ་དེ་ཨ་མ་གི་དེ། ཡ་ཨ་མ་གཅིག་དེ་གཅིག་ཚེ་ལ་ཨ་ཚོ་འཐག་ད་ག་དེ་ཨ་མ། ཨ་མ་གི་འཐག་ཡ་རེད་འདུག་དོ། ག་འདྲ་ཨ་མ་ཅི་བཟོས་ཡིན་འདི། འདི་ཅི་བཟོས་རེད། འདི་རེད། ཨོ་ཡ། འདི་དགུན་ཁ་དྲོ་པོ་ཞིག་འོས་ཀྱི་ད་ནང་། ཉེ་ཆེ་ན་གྱོན་ནས་རོ། རེད་རེད་རེད་ད་དེ། འདི་ཨ་མ་ག་འདྲ་འཐག་ཡ་རེད་ཤག་དེ། འདི་ཨ་མ་ག་འདྲ་འཐག་ཤག་དེ། འདི། འདི་ཨ་མ་ཐག་ཡ་རེད་ད། ཆ་ར་ཟེག་པ་འདི་འདྲ་ཡིན་ཟེག་ཟེག་ཨ་ལ་མ། འདི་བལ་ཁོ་རང་ཡིན་འགྲོ། བལ་ཁོ་རང་ད། བལ་ཁོ་རང་འདུག་ད། ཨོ་རི་ཇི་ནལ་བལ། བལ་ཡིན་ད་ཧེ། འདི་ཨ་མ་ག་ནས་ཐག་གི་འདུག་ད། འདི་པུ་ར་ཨ་མ་ཐག་སྐྱོར་འདུག་ད། ཅ་ལག་མང་པོ་ཞིག་འདུག་ད། ད་ཨ་མ་འདི་གཅིག་ལ་ག་ཚོད་བྱེད་ཀྱི་རེད། བཟོས་ཚར་ན། བཟོས་ཚར་ན་དེ་ཆག་ཆུ་ལ་བཅག་ཨ་ལས། ཆུ་ལ་བཅག་གི་རེད། ཆུ་ལ་འགྲོ་གི་རེད། ཆུ་ལ་བཅག་གི་རེད། འདི་ལ་བཙོང་ན་ག་ཚོད་རག་གི་རེད་བས་ནི། བས་ནི་ད་ཕོབ་རག་གི་རེད། ཡག་པོ་རག་གི་རེད། ཡག་པོ་རག་གི་རེད་ཟེར་ག་ལ་ཅ་ལག་ཡག་པོ་རག་ཅ་ལག་ཡག་པོ་རག་ཨོ་ཅ་ལག་རྒྱུ་ཡག་པོ་རག་རྒྱུ་ཡག་པོ་རེད། འོ་ཅི་ནི་འདི། ཨ་མ་ག་འདྲ་ཐག་གི་འདུག་ད། ཨ་མ་ཊེ་ལེན་འདུག་ད་དེ། ཨ་མ་ཡོད་ཡག་པོ་ཐག་དེ་ཞུ་བ། ཨོ་ཧ་ལས་པ་འདུག་ད་ཨ་མ། ཡ་དེ་ཨ་མ་ག་འདྲ་ཐག་སྟེ། ཡ་ཐུགས་རྗེ་གནང་ཨ་མ། དཔེ་ཡག་པོ་ཐག་དེ་ཨ་མ་ག་འདྲ་དེ། འདྲེ་འགྲོ་རེད་འདུག་ད་དེ་ཅ་ལག་རྙིང་པ་དེ། ག་འདྲ་འདུག་ད། སྟག་གི་གཡེར་ཁ་དང་དེ། གུམ་ཐུར་དང་མང་པོ་འདུག་ད་དེ་ལྷབ་དང་རོ། ད་དེ་གུར་ག་འདྲ་མང་པོ་ཤ་དེ་སའིཌ་ཚང་མ་གུར་རེད་ཤ་ར། ད་གཞས་འཁྲབ་དེ་ཞིག་སྟོན་དགོས་ལ་ད་ད། ད་ད་ངས་གུར་དེ་ཚོ་སྟོན་ཡིན་ད་ར་དེ་ཆ་ལ་ངས་གཞས་འཁྲབ་ས་དེ་ཚོ་སྟོན་དགོས་ལ་བ། དེ་གི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་གི་ཡོད་རྒྱུན་དུ་དང་། པར་མ་སྐྱེ། གཞས་འཁྲབ་བསྡད་ཤག་དེ། ག་འདྲ་དུག་ལོག་ཡག་པོ་གྱོན་ཤག་ར་བ་ཆས་གོས་དཔེ་ཡག་པོ་གྱོན་ཤག་ད་ལྟ་གཞས་འཁྲབ་བསྡད་ཤག་ཚང་མ་དེ། ཧ་ལས་པ་གི་ཡག་པོ་འཁྲབ་བསྡད་ཤག་འདི་ད་དེ་བྱང་ཐང་ཉི་མ་གི་རེད་ཤག་ད་དེ། གུར་བོད་རྒྱལ་དར་བཙུགས་འདུག་དེ་བོད་རྒྱལ་དར་དང་ཚང་མ་འདུག་བྱང་ཐང་ཉི་མ་གི་རེད་དེ། ཡ་བཀྲ་ཤིས་བདེ་ལེགས། ད་ག་ཅིག་གྲོ་མ་ག་ལ་དང་། ཞོ་དཀྲོག་དེ། གྲོ་མ་ཞོ་དཀྲོག་དེ་ཤག་འདི་ག་རེ་ཡིན་པ་ལོ། ད་ར་ད་ར། ད་ར་ཏོག་གཏོང་ན་འགྲིག་གི་ད། ད་ར་ཡིན་པ་ར། ཨ་མ། ཨ་ཡ་ཡི་འདུག་བས། ད་ར་ང་འདི་ཡིན། འོ་ད་དེ་རྩམ་པ་ཐག་དེ་ཤག་རྩམ་པ། ཧ་ལས་པ་འདུག་ད་དེ། ད་དེ་བཙུགས་ཕྲུག་དང་དེ་འདྲ་ཉོས་ན་འདུག་ད། ཧ་ལས་པ་ཡག་པོ་འདུག་ད་དེ་ག་རེད། ཆ་ལི་རེད་ས། དེ་ཆ་ལི། སླེའུ། སླེའུ། དེ་སླེའུ་རེད་ས། དེ་འདི་ནི་པུ་རུག་རེད་རེད་བ། ཡ་ཡ། བཀྲ་ཤིས་བདེ་ལེགས་ར། མ་མཇལ་ཡུན་རིང་། བདེ་བོ། ཡུ་ཊུབ་པར། ཡོད་དམ་འདུག་ད་བདེ་བོ་ཡིན། ཡ་ད་དེ་ང་མ་མཇལ་སོང་། ད་གྲ་སྒྲིག་ཞུ་འདུག་ད་དེ་ནང་ལོ། བྱང་ཐང་ཉི་མའི་གི་ཏེ་སྟེ་བ་ད། ཡ་ད་བྱང་ཐང་ཉི་མ་གི་གུར་ན་སླེབས་ཤག་ད་ནང་ང་དེ། ཨོ་ཡ། རེད་པས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཧ་ལས་པ་གྲ་སྒྲིག་ཡག་པོ་འདུག་ད། དེ། ཨ་མ་དེ་ཉག་ག་རེད་ཤག་དེ། ཉག་ག་དོ། ལེ་ན་རེད། ལེ་ན་ཧོ། རྩིད་པ། རྩིད་པ། ལེ་ན། ལགས་སོ། ད་དེང་སང་ལེ་ན་དེ་ཚོ་ལ་ཀི་ལོ་ལ་སྒོར་མོ་4000་ཐ་དེ་འདྲ་ཡར་མར་བྱེད་ཀྱི་རེད། ཨ་རེ་ཀི་ལོ་ལ། ཨོ་ལེ་ན་ད་དཀོན་པོ་རེད་བ། ལེ་ན་དཔེ་མི་སྲིད་ད་འབྲོག་པའི་ཡོན་མིན་འདི་རེད། ལེ་ན། ལེ་ན་དེ་གོང་ཆེ་བོར་ད་ཀི་ལོ་ལ་སྒོར་མོ་4000། 4000། ད་དེང་སང་4000། ཨ་ལེ། ན་ནིང་འདི་ལ་རིན་པ་ཆེ་ཕྱིན་རེད། ལགས་སོ། ད་དཔེ་གོང་ཆེ་པོ་རེད། དཔེ་གོང་ཆེ་བོ་རེད་ས་ལེ་ན། ད་དེ། དེ་ཚོ་ཚང་མ་ལྟོས་དང་། འདི་ཚོ་ལ་ལོ་རྒྱུས་བཤད་ན་ལོ་200 300་འགྲོ་བ་ཡིན་གྱི་ཅ་ལག་ཤ་སྟག་རེད། ལོ་200 300་འགྲོ་ཚར་རེད། ཨོ་རེད། འདི་ལ་ལོ་200་ཙམ་འགྲོ་གི་རེད། ད་དེ་གུར་ཀྲུམ་རེད། འདི་ག་འདྲ་ཡིན་འདུག་གོ། ད་འདི་གཡེར་ཁ་རེད། ལོ་200 300་འགྲོ་གི་རེད། འདི་སྔོན་མ་སྐུ་དྲག་གི་སྐྱེ་དམན་གྱི་གཡེར་ཁ་རེད། སྐུ་དྲག་གི་དཔོན་མོ་དེ་ཚོ་དཔོན་པོ་སྐྱེ་དམན་གྱི་གཡེར་ཁ་དེ་ཚོ་ལྕུག་མ་བཏགས་གི་རེད། ལགས་སོ། ད་སྐུ་དྲག་དེ་ཚོ་དང་མི་ཆེ་ང་རང་ཚོ་ཚང་མ་འདི་འདྲའི་གཡེར་ཁ་ཆེ་གྲངས་བཏགས་ཀྱི་རེད། ལགས་ལགས། སྔོན་མེ། དེ་ཧྲབ་བྱས་ད་འདི་ཚང་མ་གསེར་བཙག་དངུལ་བཙག་ཟེར་ཤ་སྟག་རེད་དེ། གསེར་བཙག་དངུལ་བཙག་འདི་ལ་གསེར་ཡོད་རེད། ཨ་དེ་ལ་གསེར་ཡོད་རེད། ཡོད་རེད། འདི་གསེར་འདུག་ཨ། འདི་སེར་པོ་ཚང་མ་གསེར་རེད། ཨ་ལེ་དེ་སེར་པོ་འདུག་དེ་གསེར་དེ། འདི་ཚང་མ་གསེར་རེད། གསེར་གྱི་ཁྲ་རྒྱག་ཤི་དེ། འདི་ཚང་མ་རེད། གསེར་བཀྲུས་བཞག་རེད། ག་འདྲས་ད་རྙིང་པ་ཡོད་དོ། འདི་རེད། ད་འདི་ཚོ་སྔོན་མ་དཔོན་པོ་ལ་མ་ཐོབ་གི་མ་རེད། དངོས་གནས་ཏོག་བྱེད་མཁན་དེ། ཨ་ལེ་འདི། འདི་དཔོན་པོ་དང་བླ་མ་དེ་ཚོ་ལ་རྒྱག་གི་རེད། འདི་གསེར་བཙག་དངུལ་བཙག་རེད། ཚང་མ་འདི། ལགས་སོ། འདུག་ག་ད་འདི་འདུག་དཔོན་པོ་དང་བླ་མ་དང་འདི་འདྲས་ལ་ལྟ་ག་ལ་མ་ཞིག་རྒྱག་གི་མ་རེད་ལ་ལྟ་ལ་ཡོ། འདི། ད་འདི་ན་འདུག་ཅེ་ད་འདི་སྣམ་བུ་རེད་བ། ད་འདི་རེད། འདི་ད་ཐེངས་འདི་ང་ཚོ་བོད་ནས་ཤོར་ལོང་མེད། ད་ང་ཚོ་བོད་པའི་ད་ལ་སོ་སོ་རིག་གཞུང་མི་ཉམས་པ་ད་རྒྱུད་སྤེལ་བྱེད་ཡ་ལ་ད་ང་ཚོ་ལྟག་ཀྱོག་རེད། ལགས་སོ། འདི་ཡིན་ཙང་འདི་ལོ་60འི་ནང་ལོགས་འགྲོ་གི་རེད། ཨ་ལེ་འདི་ལོ་60འགྲོ་གི་རེད། ད་དེང་སང་འདི་ཚོ་ཐོབ་ཡ་ཡོད་མ་རེད། འདི་གྲངས་འདོན་གི་མ་རེད། ལགས། འདི་མེད་མཁན་ཡང་རྒྱུ་དག་སྐྱོ་པོ་ཤ་སྟག་མ་གཏོགས་འདི་འདྲའི་རིགས་འདི་འདོན་གི་མ་རེད། ལགས། འདི་ལོ་60བདུན་འདི་ལོ་200ཙམ་འདི་འགྲོ་གི་རེད། ཨོ་མོ། འདི་ལོ་60བདུན་ཅུ་འགྲོ་གི་ལ་སོ། ད་འདི་ལོ་200ཙམ་དེ་འདྲ་ད་དེང་སང་རག་ཡོད་མ་རེད་ས། བོད་སྔོན་ལ་བོད་མ་ཤོར་སྔོན་ལ་བཟོ་ཀྱོག་འདི་བོད་ཤོར་ནས་སླེབས་ལོང་མེད་ད་བཟོ་ཀྱོག་རེད། ད་འདི་ལ་ཉེ་བ་ཁྱད་པར་དེ་འདྲའི་ཡོད་རེད། ལགས། ད་དེང་སང་རྒྱུ་དག་དེ་འདྲའི་རིགས་རྩ་བ་ཉིད་རག་གི་མ་རེད། ད་འདི་ཚོ་ཀྲབ་རེད། འདི་ཨེ་ཀ་རེད། ཡང་གཅིག་པ་རེད། ལགས། ཨེ་ཀ་དང་རྙིང་པ་ཤ་སྟག་རེད། འདི་གསར་བ་མ་རེད། ལགས་སོ། ཅ་ལག་པུ་ར་རྙིང་པ་རེད་བྱུང་། རྙིང་པ་ཤ་སྟག་རེད། འདི་ཚོ་ཚང་མ་རིན་རྒྱབ་ན་དཔེ་གོང་ཆེན་པོ་ཤ་སྟག་རེད། ལགས་སོ། ད་འདི་གཡག་ལ་རྒྱག་ཡ་རེད། གཡག་ཀ་ཟེར་གི་རེད། གཡག་ལ་རྒྱག་གཡག་ཀ། གཡག་ཀ། ལགས་སོ། ད་འདི་དཔེ་རྙིང་པ་ཤོར་འདུག་ད། རྙིང་པ་རེད། སྔོན་མའི་རྙིང་པ་རེད། འོ་དེ་འདྲ་རེད་ད། ལགས་སོ། ཐུགས་རྗེ་གནང་། ཕྱུ་པ་དེ་ཚོ་དཔེ་གོང་ཆེན་པོ་རེད། ཨ་ལེ། ད་ཕ་གི་ཚང་མ་ང་ཚོ་འབྲོག་པའི་གི་སོ་སོ་ལག་པ་ནས་ཐོན་བཞག་པའི་ཅ་ལག་ཤ་སྟག་རེད། ཕ་ཚང་མ། ལགས་སོ། ལོ་ལོ། ལོ་ཐུགས་རྗེ་གནང་། ལོ་ཆེ། འོ་ད་འདི་ཚོ་ཚང་མ་འདི་རེད་ཤག་དེ། འདི་ཚོ་ཚང་མ་འདུག་ད་འབྲོག་པ་མི་གི་རོ་སོ་སོ་ལག་པ་གི་འཐག་བཞག་ཡོད་རྐྱང་རྐྱང་རེད་ཤག་དེ། སྤུ་རུག་འདུག་འདི་སྤུ་རུག་རེད། འདི་མགོ་སྣམ་སྐེད་པ་སྔ་མའི་ལོ་ཕལ་ཆེར་200ཙམ་འགྲོ་གི་རེད། འདི་ཚོ་ ལོ་200ཙམ། འདི་ལ་ག་རེ་མགོ་སྣམ། མགོ་སྣམ་སྔ་མའི་མགོ་སྣམ་རེད། དེང་སང་མེད་རེད། དེང་སང་རག་གི་མ་རེད། ད་འདི་ཚོ་ང་ཚོ་འབྲོག་པ་རང་འཐག་བཞག་ཀྱོག་རེད། ལིའུ་ཟེར་གི་རེད་བ། ལིའུ། འདི་བཙུགས་ཕྲུག་བཙུགས་ཕྲུག་ད་ཕ་གི་གཟན་གོས་ཟེར་གི་རེད། ད་དེང་སང་ཀམ་པལ་འདྲ་བོ་རེད་བ། ཨ་ལས་ནང་ལོགས་གྱོན་རེད། ནང་ལོགས་གྱོན་གཟན་གོས་རེད། གཟན་གོས། ད་འདི་ལིའུ་རེད། ད་ཆར་པ་རླུང་པོ་ཚང་མ་ཁོས་བཀག་གི་རེད། ཨ་ལས་ལོ་ལོ། ལགས་སོ། ད་འདི་ཚང་མ་བྱང་ཐང་ཉི་མ་གི་ད་གྲ་སྒྲིག་རེད་ཤག་ཧ་ལས་པ་ཡག་པོ་འདུག་འདི་གྲོ་མ་གཅིག་ད་ལྟ་དེ་ཞུ། མར་དོན་འགྲོ་ཡོད་ས་རེད་ཕལ་ཆེར། མར་གཅིག་ཐོན་ས་པགས་ཟ་ཚར་རེད། པགས་ཟ་ཚར་རེད། ཡ་ཡ་ཐུགས་རྗེ་གནང་། འདི་ད་ག་འདྲས་འདི་ཆེ་འདི་ཞིག་འདི། འདི་མིང་ལ་ག་རེ། བལ། འདི་ད་བལ་ལ། འདི་བལ་འདི་འཕང་། ཨ་རེད་ཨ་རེད། འཕང་མ་རེད། འཕང་མ་རེད་ཨ་རེད། ཨ་རེད། ཨ་རེད། ཨ་རེད་ས་ད་འདི། འཕང་མ་རེད། ད་དེ་ག་འདྲ་ཞིག་རེད་ས། ད་འདི་ག་རེ་བཙུགས་ཕྲུག་དང་བཙུགས་འཐག་ཡག་ཅིག་འདི་སྐུད་པ་བཟོ་དགོས་རེད། ཨ་ལས་འོ། ད་དེ། ད་འདི་མང་པོ་བཟོས་འདུག་འདི་ཚང་མ་ག་ཅིག་ད་སྐུད་པ་དང་པོ་དེ་སྐུད་པ་བཟོ་དགོས་རེད། སྐུད་པ་ག་འདྲ་ཡག་པོ་བཟོས་འདུག་ཤག་ད། ཡ་ཐུགས་རྗེ་གནང་། ད་ཞུ་བཏགས་འདུག་ད་འདི། གྲི་ཆེ་བོ་ཞིག་འདུག་སྐེ་གྲི། སྐེ་གྲི། འུར་རྡོ། འུར་རྡོ། འུར་རྡོ་ཆུ་མིག་གུ་གྲི། འུར་རྡོ་ཆུ་མིག་གུ་གྲི། ཨ་ལ་ཡག་པོ་བཏགས་སོང་། ད་གཉིས་དེ་བྱང་ཐང་ཉི་མ་ག་ཅིག་རེད་རེད་བ། ད་འདི་བྱང་ཐང་སུམ་མདོ་ག་ཅིག་རེད་བ། ད་དེ། ད་འདི་ང་སྐྱེས་ས་གི་ས་ཆ་རེད་ད། ཨ་ནི་ངས་བྱང་ཐང་གཅིག་པ་གི་ད་གྲ་སྒྲིག་ག་འདྲ་འདུག་ལྟ་དགོས་རེད་བ། ཡ་ཡ་དེ་ཚང་འདི་གུར་དེ་སུམ་མདོ་ག་ཅིག་རེད་ཤག་ཡ་ཡ་ནི་ཚང་མ་ལ་སྟོན་དགོས་རེད་བ། ཡ་བཀྲ་ཤིས་བདེ་ལེགས་སུམ་མདོ་ཚང་མ། བཀྲ་ཤིས་བདེ་ལེགས། ཡོད་ཡོད་ཡོད། ད་འདི་སུམ་མདོ་ག་ཅིག་རེད་བས། ཨོ་རེད། ད་ཡ་སུམ་མདོ་ག་ཅིག་ང་ཚོ་སུམ་མདོ་ག་ཅིག་ཡ་ཨང་དུས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ལུང་པ་གཅིག་པ་ར་ངོ་ཤེས་ཀྱི་འདུག་ཚང་མ་དེ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་དེ་གི། ཡ་གྲོགས་མོ་བཀྲ་ཤིས་བདེ་ལེགས། ཡ། ཨ་ནི་ཚེ་རིང་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བདེ་བོ། ད་དེ་ཆོན་ཐག་རིང་པོ་ཞུ་འདུག་ད་དེ་གུར་ནང་ལོགས། བཀྲ་ཤིས་བདེ་ལེགས་ཚང་མ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ཤེས་ཚོགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཐུང་ད་དེ་རིང་ཚོར་བ་ག་འདྲ་འདུག་དེ་རིང་ཚོར་བ་དཔེ་སྐྱིད་པོ་འདུག་ཧ་ལས་པ་ཡག་པོ་གྱོན་འདུག་ལ་ཆས་གོས་དཔེ་ཡག་པོ་གྱོན་ཤག་ཧ་ལས་པ་ཡག་པོ་འདུག་ ཚོང་གྲོགས་བྱང་ཐང་ཐག་རིང་མ་རེད། རེད། ང་ཧང་ལེ། ད་ཧང་ལེ་ཁོ་རང་དཔེ་གྲ་སྒྲིག་ཡག་པོ་འདུག་སྐྱིད་མདོག་པོ་དཔེ་འདུག་ད་འདི་སྤང་འདི་ས་ཆ་དེ་མིང་ག་རེ། ས་སོ་མ་ལ་རེད། ས་སོ་མ། ས་སོ་མ་གི་སྤང་རེད་ཤག་རོ། ཧ་ལས་པ་གྲ་སྒྲིག་ཡག་པོ་འདུག་ད་ཚང་མ་དེ། ད་ད་རིང་དངོས་གནས་ཁོ་རང་དེ་ད་བོད་ལ་སླེབས་ཡོད་ནང་བཞིན་ཚོར་བ་སླེབས་ཀྱི་འདུག་ད། ཨོ་ལགས་སེ་གྲ་སྒྲིག་ག་འདྲ་འདུག་ད་ལྟ་དེ་ལ་གཞས་འཁྲབ་བསྡད་ཤག་ར། འོ་དེ་ཚར་སོང་ར། ད་ད་ལྟ་དེ་ལ་ཏོག་ཙམ་གྲ་སྒྲིག་འདྲ་བོ་ཞུ་ས་རེད་ར། དེ་སའིཌ་ལ་གྲ་སྒྲིག་འདྲ་བོ་ཞུ་འདུག་ཨ་ནི་ངས་སྟོན་དགོས་ར་ཚང་མ་ལོ། ཡ་ཡ་མུ་མཐུད་ནས་གཟིགས་རོགས་གནང་ཚང་མ། ཨ་དེ་སྐུ་ཞུ་ད་དེ། ཨ་མ། འདི། ད་ཅ་ལག་རྙིང་པ་རོ། དེ་ལ་ཡོད་འདུག་དེ་གི་སྟོན་དགོས་རོ། མི་མང་པོ་ལྟད་མོ་ལྟ་བསྡད་ཤག་དེ་ལ་ར་མི་མང་པོ་དཔེ་ལྟད་མོ་ལྟ་བསྡད་ཤག་ཨ་ནི་ངས་སྟོན་དགོས། གྲ་སྒྲིག་ཧ་ལས་པ་ཡག་པོ་འདུག་མི་མང་པོ་ལྟད་མོ་ལྟ་བསྡད་ཤག་ཚང་མ། དབུ་སྐར་མ་ཐུག་སོང་། དབུ་སྐར་མ་ག་འདྲ་འདུག་བྱང་ཐང་ལ། ད་དཔེ་སྐྱིད་པོ་འདུག་ཧང་ལེ་ལ་དཔེ་སྐྱིད་པོ་འདུག་ཧ་ལས་པ་གི་གྲ་སྒྲིག་ཡག་པོ་འདུག་ད་དེ། ཧ་ལས་པ་གི་ད་དེ་འདྲ། ད་ང་ཚོ་ག་འདྲ་གྱོན་ཤག་དེ། ཨོ། ཡ་ཡ། ང་རང་ཡ་བཀག་གཞུང་རེད། བཀག་གཞུང་ཟེར་ན་ད། དབུ་བཀག་གཞུང་རེད་རོ། ཨོ་བཀག་གཞུང་རེད། ཡ་ཡ། ད་ལྟ་ང་ཚོ་གི་གཞིས་ཆགས་ཡོད་རེད་བ། རེད། དུང་དུས། ལགས་སོ། ཨོ། གཞིས་ཆགས་ཀྱི་དུང་དུས། ཨོ་ཡག་པོ་དཔེ་གྱོན་འདུག་ད་ཁོང་ཚོ། ཡོད་གྱོན་འདུག་ད་དེ། ད་ང་གཉིས་ཁུག་མ་གཅིག་པ་འདུག་ད་དེ། ངའི་ཁུག་མ་དེ་མཐོང་སོང་། ཕ་གཅིག་པ་ན། ཡིན་མདོག་ཁ་བཏགས་འདུག་ད་དེ། འདི་ག་རེད། འདི། ཀ་ཐུར་མ། ཐུར་མ། ཁ་བཤུ། ཁ་བཤུ། མེ་ལྕགས། ག་རེ་འདི། མེ་ལོང་། མེ་ལོང་། ཕ་ཆེ་ནི་འདི་གི་ལས་ཀ་ག་རེ། ཨོ། འདི་ག་ཨེ་ཟ་ཐོག་ཟེར་གྱི་མ། ཨ་ལེ་ཨ་ལེ། ཨོ་ད་འདི་སྟབས་བདེ། ཨོ་ཡ་ཡོད་འདུག་ད་མིང་ལ་ཅི་ཡིན་ན། འཇིགས་མེད། འཇིགས་མེད་ག་ནས། ཨ་ལེ་བྱང་ཐང་ལེ། བྱང་ཐང་ལེ་ཁོ་རེ། ཧ་ལས་པ་ཡག་པོ་གྱོན་ཤག་རོ། ཨོ་བཀྲ་ཤིས་བདེ་ལེགས། ཨོ་འདི་འདི། ཡ་ད་ངས་ཡུལ་དང་ལོ། ཁྱེད་ཅི་པ་བསྡད་མེད་ར། ཨོ། ཨ་མ་ཡ་ཡག་པོ་འདུག་གས། ཡག་པོ་འདུག་ད་གཞོན་རེད་ཤག་ཁོང་ཚོ། འདི་ཁོང་ཚོ་འདུག་ད། ད་ལྟ་དེ་འདི་གུར་འདི་ནང་ལ་རོ་བ་ད། ལོ་གསར་བཏང་བསྡད་ཤག་ར། ད་ལོ་གསར་གྱི་ལས་རིམ་འདྲ་བོ་ཞིག་རེད་ཤག་ར་དེ། ཨ་ནི་གྲ་སྒྲིག་ག་འདྲ་འདུག་ངས་སྟོན་དགོས་རོ་བ་ཚང་མ་ལོ། ཡ་ཡ། ཨ་ནི་ད་ངས་སྟོན་དགོས་བ་ཚང་མ་ལོ། སྤྲོ་བོ་ཡོང་རེ་བ་ཡོད། ཡ་བཀྲ་ཤིས་བདེ་ལེགས་ཚང་མ། ཡ་ད་དེ་འགྲོ་དགོས་རོ་བ། ད་དང་པོ་དེ་ག་རེ་བོ་རི་རེད། ཨ་མ་དེ་འགྲིག་པ་རེད་ཤག་དེ་མེ་བཏང་ཡོད་དོ། འགྲིག་པ་དེ་དོ། མེ་ཡོད་དྲོ་ཡོད་རོ་བ་གུང་ག་རེད། ད་དེ་ཅ་ལག་དེ་ཚོ་རྙིང་པ་རེད་དེ། ལྟ་ལ་ལྟ་ཨེར་ག་ད་ལོ་མང་པོ་ཞིག་འགྲོ་ཚར་སྐྱོ་རེད་ཤག་གུ་དེ་རྙིང་པ་དེ། ཡ་ཨ་ནི་དེ་ལྟ་ག་ཅིག་ཧྲབ་རེད་ཤག་འདི་ག་རེད། ལུག་གལ། ལུག་ལ་སྐྱེ་རོ། འདི་ཅ་ལག་ལུག་ར་ལུག་ལ་སྐྱེ་ར་ཤག་དེ། ལུག་གལ་ས་ད། ཨོ་དེ། ད་གཙུག་གདན་ཅིག་བཏིང་ཤག་འདུག་དེ། ད་འདི་ཚང་མ་ང་ཚོ་འདི་འབྲོག་པ་གི་ཐག་སྐྱོར་ད་འདི་བལ་ཨོ་རི་ཇི་ནལ་རེད། འདི་ག་རེད། འདི་ན་ག་རེད། ད་འདི་གཡག་ལ་ད་གཡག་དང་འདི་ཚོ་ལ་སྐྱེ་རེད། ད་འདི་ཚོ་ལ་ར་འབྲུ་དང་འདི་བླུགས་ཤག་ཟེར་རེད་དེ་ཅི། དེ། འདི་ཐག་སྐྱོར་ད་འདི་ག་འདྲ་ཡག་པོ་ཐག་ཤག་འདུག་ཡ་ད་ངས་སྟོན་གོ་ནང་ལོགས་གུར་ནང་ལོགས་འགྲོ་གོ་ར་ལོ་གསར་བཏང་དེ་ཤག་ལ། བཀྲ་ཤིས་བདེ་ལེགས། ལས་ད་གུར་ན་འདུག་ད་སྟོན་གོ་ལོ་གསར་ལ་ག་རེ་ག་རེ་འདུག་སྟོན་གོ་ལོ་བ། ཡ་ལོ་གསར་ལ་བལྟས་ད། ལུག་མགོ། ལུག་མགོ། ལུག་མགོ་ད་དེ་རེད། ཨ་ལས་ལུག་མགོ། ལོ་གསར་གྱི་ལུག་མགོ། ལས་ལོ་གསར་གྱི་ལུག་མགོ་དེ། ལུག་མགོ་དེ་རེད་ད་ལོ་གསར་གྱི། ལུག་མགོ་རེད་བ། རེད་ལ། ལོ་གསར་གྱི་ལུག་མགོ། ལུག་མགོ། འདི་ཐུད་དེ་ཐུད། ཨ་མ་ཐུད་དེ་འདུག་འདི་མོག་མོག་དང་ད་དེ། ཆང་སྐོལ་འདུག་ད་དེ་ཤ། ཤ་ལུ་ཤ་རུམ་ཟ། ཤ་ལུ་ཤ་རུམ། ཤ་ལུ་དང་ཤ་ལུག་དེ་རེད་ད། ཤ་ལུག་འདི་ག་རེ། ཤ་ལུ་ཤ་རོག་ཤ་ལུ་ཤ་རོག་ཤ་རོག་ཤ་རོག་ཤ་རྩམ་ཁུག་རེད་རྩམ་ཁུག་འདི་ག་རེ་ཞིག་ཨ་མ་དེ་ཆང་སྐོལ་མཐོང་སོང་། དགུ་ཐུག་རེད་ཞུ། ཆང་སྐོལ་མ་འདུག་ད་དགུ་ཐུག་དགུ་ཐུག་ལོ་གསར་གྱི་དགུ་ཐུག་རེད། ད་དེ་འདི་ལོ་གསར་བཏང་འདུག་ཨ་མ། ཚང་མ་བཀྲ་ཤིས་བདེ་ལེགས། ཡ་ནི། ད་ལོ་གསར་སྐྱིད་པོ་བཏང་འདུག་ད་ཚང་མ། ང་ཅི། ཀརྨ་སོ་པ། ཀརྨ་སོ་པ་ག་ནི་དང་རང་བྱང་ཐང་ཧང་ལེན། བྱང་ཐང་ཧང་ལེན་ནས་ཡོད། ཨོ་ཡ་ད་ཞུ་ད་འདི་ག་རེད། འདི་གང་། གང་ས་ནས། ད་ཁྲི་རིང་པོ་ཞུ་འདུག་ད། སྐེ་དཀྲིས། སྐེ་དཀྲིས། སྐེ་དཀྲིས་རེད་ས། ད་འདི་ག་རེད། འདི་མེ་ལྕགས། མེ་ལྕགས་དེ་ག་རེ་རྩིག་པོ་འདུག་ད། འདི་ཁ་ཤོ། འུར་རྡོ། ཨ་མ་འུར་རྡོ་དེ་རྙིང་པ་རེད་ཤག་ད་རོ། ད་ཡ་ཡུ་གྱོན་ཤག་དེ། དེ་གུར་ནང་ལ་རོ་ཨ་ནི། ལོ་གསར་ག་འདྲ་བཏང་གི་ཡོད་མེད་ད་རོ། ལོ་གསར་ལ་གྲ་སྒྲིག་ག་འདྲ་ཡོད་མེད་ཁོ་ཚོ་གྲ་སྒྲིག་བྱས་ཤག་རོ། བྱང་ཐང་དེ། མི་མང་དེ་ཚོ་གི་གྲ་སྒྲིག་བྱས་ཤག་ཨ་ནི་ཧ་ལས་པ་ཡག་པོ་འདུག་ཡ་ཡ་ནི་ཚང་མ་ལ་སྤྲོ་བོ་བྱུང་ཡོད་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཨུ་མིང་ག་རེ་ཡིན། ངའི་མིང་ལ་ཀརྨ་བཀྲ་ཤིས། ཀརྨ་བཀྲ་ཤིས་ག་བ་ཡིན་ནང་། བྱང་ཐང་ཧན་ལེ། བྱང་ཐང་ཧན་ལེ་ཁོ་རང་ཡིན་ནང་། ཡ་དེ་ཨུ་ཡོད་གྱོན་འདུག་ད་ཁོང་ཚོ། ཡ་ཡ་ཡ་ཨུ་ཁ་ཅིག་གུར་འདི་ཡིན་ད་ལྟ། ད་ངས་ད་ལྟ། འདི་གུར་ཚང་མ་ག་རེ་ང་ཅིག་འདི་བོད་པ་གཞིས་ཆགས་ཚང་མ་ཡོད་རེད། རེད་དེ་ཡོད་དེ་རེ་བོ་10་དེ་ད་ལྟ་བོད་པ་གཞིས་ཆགས་ཁ་ཅིག་རེད། ཨ་ལེ་དེ། འདི་གུར་མང་པོ་འདུག་འདི་ཚང་མ་བོད་པ་གཞིས་ཆགས་ཁ་ཅིག་རེད་རེད་བ། ད་ལྟ་ངས་གཅིག་སྟོན་སོང་བ་འདི་གུར་འདི་རེད་བ། འདི་ནང་ལ་ལོ་གསར་གྱི་ལས་རིམ་ཚུགས་ཤག་རེད་བ། ཧ་ལས་པ་གི་གྲ་སྒྲིག་ཡག་པོ་འདུག་ལོ་གསར་ལ་ག་འདྲས་བཏང་གི་ཡོད་མེད་གཞས་དང་ཨ་ནི་ནང་ལོགས་གྲ་སྒྲིག་ཚོ་ཧ་ལས་པ་ཡག་པོ་འདུག་ད་འདི་ཚོ་ཚང་མ་བྱང་ཐང་གི་འདི་རེད་ཤག་རེད་བ། ད་བོད་པ་སྐྱབས་བཅོལ་གྱི་རེད་བ། ད་བོད་པ་སྐྱབས་བཅོལ་གྱི་གུར་འདི་ཚོ་དེ་ག་འདྲ་ཡིན་འདུག་ད་བོད་རྒྱལ་དར་བཙུགས་འདུག་ཧ་ལས་པ་གྲ་སྒྲིག་ཡག་པོ་འདུག་ད་འདི་ཨ་མ་ཆུ་ལེན་སླེབས་ཤག་ཆུ་ཡག་པོ་འདུག་བས། གད་མོ་ཤོར། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ད་གར་བྱང་ཐང་ཧ་ལས་ཡིན་པས། མ་ཡིན། ད་དེ་གུར་འདི་ཚོ་ག་འདྲ་འདུག་ཧ་ལས་པ་ཡག་པོ་འདུག་ད་དེ་ངས་འདི་གུར་ན་གཅིག་སྟོན་དགོས་ད་འདི་ན་ག་རེ་འདུག་ད། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཡ་ད་ཚང་མ་ག་བ་དེ་ད་ག་རང་ཡིན་པས་བྱང་ཐང་ཧང་ལེ། རེད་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 བྱང་ཐང་ཧང་ལེ་རེད། ཨ་ལེ་ད་དེ་ཆས་གོས་དཔེ་ཡག་པོ་གྱོན་འདུག་ད། གྲ་སྒྲིག་དཔེ་ཡག་པོ་འདུག་ཡ་ཡ་འདི་ད་ལྟ་དེ་གུར་ཡོད་རྒྱུ་ཚང་མ་བོད་པ་ཚང་མ་ཞིག་རེད། ཨ་ལེ་ཧ་ལས་པ་ཡག་པོ་འདུག་ཡ་ཡ་ཡ། ད་དེ། ད་འདི་ལ་ག་ལེ་རེད། སྐྱོགས་ལ་སྐྱོགས་ཁོ་རང་། ཨ་མ་དེ། ཟངས་སྐྱོགས། ཟངས་སྐྱོགས་རག་སྐྱོགས། ཨོ་ཟངས་སྐྱོགས་རག་སྐྱོགས་ད་དེ། རག་སྐྱོགས་རེད། ཆེ་བོ་ཞུ་འདུག་དེ། ཨ་མ། ཨ་མོ་མོ་ཁོ་ཚོ་པགས་ཟ་དེ་ཤ་མོ་མོ་ཁོ་ཚོ། དེ། ཅི་རུ་ཅེ་པགས་ནང་ལ་ཅི་ཅི་རེད་དེ་ན་ཞོ་དང་། ཞོ་བླུགས། ཞོ་རྩམ་པ་དང་ཕྱུ་ར་དང་། རྩམ་པ་དང་ཕྱུ་ར་དང་མར་དང་འདི་ར་ཨ་ཡོ་ཡག་ཡག་དང་འདུག་འདི། ཨ་མའི་པགས་ཡོད་སོ་དེ་ཤ་དེ། མེ་པ་ཡོད་ཚུལ་དུ་བཞག་མེ་མིང་ཅི་ཡེ། མེ་མིང་ལ་ཅི། ཨ་ལེ། མེ་མིང་ལ་བསྟན་པ་ཡན་པ་ཡིན་ས། ཡ་མེ་དང་དེ་ད་པག་ཚིག་དུ་ད། ཡ་ཞོ་བཏུང་ཡོད་ཟིག་ཡ་ད་དེ་ཅི་རེད། ཤ་སྐམ་པོ། ཤ་སྐམ་པོ། ཨ་མ་ད་ཤ་སྐམ་པོ་རེད་ཟེར་ཏེ། ཡ་ཐུགས་རྗེ་གནང་། ཡ། ལགས་སོ། ད་ཤ་སྐམ་ཅིག་ཟ། ཤ་སྐམ་པོ་རག་ས། ད་ཤ་སྐམ་པོ་འོད་ཞིམ་པོ་འདུག་ཤ་སྐམ་པོ་འོད་འདུག་ད་ཡ་ཡ་ད་ཡང་གཞན་པ་གུར་སྟོན་གོ་ལོ། དེ་གུར་གཞན་པ་དེ་འདུག་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་དེ་རྨོ་མོ་ཁ་སུ་དུས་ད། རྨོ་མོ་ཉི་མ་ལ་བསྡད་དུས་རེད། ཡ་རྨོ་མོ་ཉི་མ་ལ་བསྡད་དེ་ད་ལུས་ལུས་བྱས་ནས། དེ། སྟག་གི་ཧྲབ་ཅིག་གར་སུ་ད། ཧྲབ་རྙིང་པ་ཞིག་རེད་ཤག་ད་འདི། ཡ་བཀྲ་ཤིས་བདེ་ལེགས། དེ་གུར་ནང་གི་ཅིག་སྟོན་དགོས་རོ། ཡ་ག་ནང་གི། ད་གྲ་སྒྲིག་ཡག་པོ་འདུག་ག་ད་གྲ་སྒྲིག་ཟིན་མི་འདུག་བྱང་ཐང་ག་ན་ཡིན་ན། བྱང་ཐང་ཧང་ལེ་ཁོ་རང་ཡིན་ན། ཡ་ཡ་ཡ། ཕུ་བོ་མིང་ལ་ཅི། མིང་ལ་ཚེ་རིང་བཀྲ་ཤིས་ཡིན། ཚེ་རིང་བཀྲ་ཤིས་ཡིན་ནས། ཡ་ཡ་རྨོ་མོ། སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་། ཡ་རྨོ་མོ་མིང་ཅི་ཡིན། ཉི་མ་སྒྲོལ་མ། ལའོ། ཉི་མ་སྒྲོལ་མ། ཉི་མ་སྒྲོལ་མ། ཡ་ཡ་ད་གྲ་སྒྲིག་ཡག་པོ་འདུག་ག་ད་དེ། ང་བྱང་ཐང་སུམ་མདོ་ནས། ཨ་ལེ། ལའོ་བྱང་ཐང་སུམ་མདོ་ཡིན་ང་། ལགས་སོ། ད་དེ་ཁོང་ཚོ་འདི་ཐག་ལྟ་ཡ་ཧ་ཅི་དེ། གྲ་སྒྲིག་འདུག་ག་ཡ་བཀྲ་ཤིས་བདེ་ལེགས། ད་དེ་གུར་དེ་ག་བ་ག་ཅི་རེད། བྱང་ཐང་ག་བ་ག་ཅི། བྱང་ཐང་ཧན་ལེ། སྐོར་ཚོགས་ག་ཅི། ཧན་ལེ་ཁོ་རང་ཡིན་ས་དེ། བཀྲ་ཤིས་བདེ་ལེགས། ད་དེ་ཁོང་ནས་ཁོ་རང་སྐྱེལ་བ། སྐྱེལ་བ། ཡ་ཡ་ཡ། འགྲོ་ཡོད་ད། ཡ་ཡ་ཡ་ད་ཞུ་དོ། ད་གཅིག་སྟོན་དགོས་ར། དེ་ལ་གྲ་སྒྲིག་ཡག་པོ་འདུག་ད་དེ། ད་འདི་ཚང་མ་འབྲོག་པ་གི་བཟོས་སྐྱོར་དུ་ར། ད་ད་ལྟ་འདི་གུར་ཡོད་སྐྱོར་ཚང་མ་འདུག་བོད་པ་ག་ཅིག་རེད་ཤི་ར་དེ། བོད་པ་སྐྱབས་བཅོལ་ལེན་མཁན་འདི་ཚོ་ག་ཅིག་ར། བྱང་ཐང་ཧང་ལེ་ད་ད་ཡོད་ར། ས་ཁག་དགུ་ཡོད་ར། འདི་གུར་མང་པོ་སྤུག་ཤ་དོ། ད་འདི་གུར་ན་གཅིག་འགྲོ་དགོས་ར། འདི་དཔེ་བླུག་ས་ག་འདྲ་ད་འདི། བོད་རྒྱལ་དར་ཅིག་སྤུག་ཤ་དེ། འོ་ཡ། འདི། བལ་དེ་པགས་པོ་རེད། པགས་པོ་ལུག་བལ། ལུག་གི་པགས་པོ་རེད་འདུག་ད་དེ། དེ་དེ་ཧམ་ཀོ་བཟོ་སྐྱོ་རེད་ཤག་དེ། ག་འདྲ་ཡག་པོ་བཟོས་ཤག་ད་ངའི་འདྲ་བོ་འདྲ་བོ་རེད་དེ། ང་གྱོན་དོ། འདི་རུ་དེ་བུ་མོ་བ་ཅིག་རེད་བ། ཨ་ནི་འུར་རྡོ་དེ། འུར་རྡོ་ཕྱི་མའི་གུ་དེ་ད་འདི་རེད། དེ་སྟག་ག་ཅིག་གྲོགས་རེད་དེ། དུ་བ། ནི་སང་ལུག་ས་རེད་དེ། འདི། ག་འདྲ་ཡག་པོ་བཟོས་ཤག་ད་འབྲོག་པ་ཁོ་འབྲོག་པ་ཁོ་རང་མིག་བཟོས་སྐྱོ་རེད་བ། འདི། ཧྲབ་དང་ད་ཨེར་ཀ་དང་དེ་སྟག་ག་ཅིག་ལྕགས་ཚན་དང་མང་པོ་འདུག་ད། ཡ་ད་དེ་ལ་གཅིག་ཏུ་ཡང་ངས་སྟོན་དགོས་ལོ། ཚང་མ་ལོ་ཡ། ཡ་ད་འདི་ཚོ་ག་རེད། སྨན་རེད། ཨ་མ་དྲི་མ་ཞིམ་པོ་ཞིག་འདུག་ད་འདི་ཚོ། སྨན་སྣ་རེད་ས་དེ། སྨན་བཟོ་ཡ་གི་ད་འདི་ཚོ་རེད་དེ། ད་འདི་འདུག་སྨན་ག་ཅི་རེད་ཤི། སྨན་སྣ། སྨན་བཟོ་ཡ་ག་ཅི་རེད་དོ། འདི། ད་མང་པོ་འདི་སྨན་དེ་རང་དུང་ནས་བཟོ་གི་ཡོད་ཀྱི་རོ། ཧ་ལས་བ། སྨན་བཙག་ཡ་དང་ད་དེ། ཡ་ཡོད་འདུག་ད། ད་འདི་ཚོ་པོར་སྨན་བཟོ་ཡ་གི་ལག་ཆ་རེད་ཤག་འདི། སྨན་ཁུག་དེ་ཚོ་དེ། སྨན་ཁུག་དེ་ད་སྨན། ལོགས་ཀ་ལོགས་ཀ་ལོགས་ཡོད་ར་དེ། སྨན་འདུག་དེ་སྨན་བླུག་ཡ་གི་ཐུར་མ། རེད་དོ། པགས་པོ་ཞུ་བཏིང་འདུག་བ། འདི་ག་རེ་ག་ཅི་རེད། ལུག་ག་ཅི་རེད། ལུག་ག་ཅི་རེད། ལུག་ག་ཅི་པགས་པོ་ག་འདྲ་བཏིང་ཞིག་འདུག་ལྷོད་ལྷོད་ཞིག་བསྡད་འདུག་ད་ཉི་མ་ལ། གནམ་གཤིས་ག་འདྲ་ཡག་པོ་འདུག་དེ། ད་འདི་དེ། ད་དངོས་གནས་བོད་སླེབས་སྐྱོ་འགྲོ་འདུག་ད་དེ་བོད་རྒྱལ་དར་ཞིག་བཙུགས་རོ་བ། འོ་ད་དེ་ནི་ཉི་མ་གཅིག་ང་ཚོ་སྐྱིད་པའི་ཉི་མ་ཤར་གྱི་རེད། ད་ཉི་མ་གཅིག་དེ། དེ་འདྲའི་དུས་ཚོད་སླེབས་ཀྱི་རེད་ད་རོ་བ། ཡ་ཡ་ད་དེ། ད་ངས་གཞན་པ་སྟོན་དགོས་ཡང་། འདི་ད། ཨ་མ་གུར། ད་རྙིང་པ་ཞུ་རེ་ཤ་ཆ་ལ་དེ་ཚོ། ཨ་མ་དེ། རྟ་སྒ་རྟ་སྒ་རེ་ཤི་དེ། རྟ་ཡི་སྒ་རྙིང་པ་ཞུ་དོ། རྟ་སྒ་གཡག་སྒ། ཨ་མ་དེ། རྟ་ཕོ་ར་དང་ད་མང་པོ་ཞིག་དེ། ག་འདྲ་ཡག་པོ་བཟོས་ཤག་ར་འབྲོག་པ་མི་འདི་ཚོ་དེ། དངོས་གནས་ཁོ་ར། ཨེ་ཀ། སྐད་ཡག་པོ་འདུག་ཡ་ཇུ་ལེ། དེ་ག་ནི། དེ་བོ་དེ་ཀྱང་སྐོར་ཚོགས་ནི། ཡ་ད་དེ་གུར་དེ་ག་བ་ག་ཅི་རེད། སེབ་བྱང་ཐང་ལེ། སེབ་བྱང་ཐང་། ཨོ་ལེ། Student ཨ་ལེ། Association། ད་ཁོང་ཚོ་གྲ་སྒྲིག་ཡོད་དུས་ད་དེ་གུར་ག་འདྲ་ཡག་པོ་སྤུག་ཤག་ཡ་ཡ་ཡ། ཡ་ཇུ་ལེ། ཇུ་ལེ་ཇུ་ལེ། ཚང་མ་ཇུ་ལེ། འདི་གྲ་སྒྲིག་ཡོད་འདི་ད། ཁོ་ཚོ་གུ་རུབ་འདི་དང་། འདི་ཁོ་ཚོ་འདི་རེད་ཤག Student Association འདི། ཉུལ་མ་ག་ཅི་རེད་ཤག་བྱང་ཐང་ཉུལ་མ་ཡོ། ཡ་ཡ་ཡ་ད་འདི། ཨོ་ད་དེ། གུར་ན་མི་མི་འདུག་དེ་ལ། འདི་ཡོད་ངོ་ཡ་ག་ཅི་དེ། འདི་ལ་ཤོ་རྒྱག་དེ་ཞིག་ད་ཡིན་གཏོང་དགོས། དེ། ཇུ་ལེ། ཡ་ད་ཤོ་རྒྱག་དེ་རེད། ཡ་ཡ། ཨ་མ་སློག་པ་ཡོད་གྱོན་ཤག་སློག་པ་དྲོ་པོ་ཞིག་གྱོན་འདུག་ག་སློག་པ་དྲོ་པོ་ཞིག་གྱོན་འདུག་ག་ཨོ་ཡ་ཞྭ་མོ་དེ་ག་རེད་ཡང་ཞྭ་མོ་ཅིག་གྱོན་ད་ཡ། ཞྭ་མོ་ཞྭ་མོ་ཡིན་འགྲོ། ཨལ་པ། ཝ་ཤ་རེད། ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ། ཨོ་ཡ་ཝ་མོ་ག་ཅིག་ཨོ་རི་ཇི་ནལ་རེད། ཝ་མོ་ག་ཅིག་དེ། ད་ལ། དེ་ཡ་ཡོད་གྱོན་འདུག་ད། ཨོ་ཡ་ད་ཤོ་སུ་ཐོབ་སོང་། ཐོབ་མ་ཟེར་ད། ཤོ་གཏོང་ཐོབ་མ་སོང་། རག་མ་སོང་ད། ཨ་ལེ་ཡ་ཡ་ཡ་ད་ཤོ་རྒྱག་ཡོད། ཡིན་ད་ཡ། ཤོ་བཤད་ལྟད་མོ། ཡི་ག་ས་ལ་བཙུགས་བསམ་པ་གནམ་ལ་འགྲོ་ཟེར་ཏེ་རྒྱལ་སྤྱི་མ་ནས་ད་ཡོད་མ་རེད་ད། རྒྱལ་ཆགས་ས་རེད། རྒྱལ་ཆགས་མ་ཕམ་ཤག་མ་རེད། རྒྱལ་ཆགས་མ་ན་ཕམ་ཤག་ཡོད་མ་རེད་ད། ཡིད་ཚིམ་ས། སྲིད་པ་འགྲོ་གི་གཅིག་ལ་བྱོན་ད་ཇོ་ལ་ཁུར་གི་གཅིག་ལ་བྱོན་ཟེར་ད། དུ་ད་པ་ནི་ཡོད་མ་རེད། དེ་བཙུགས་ས་ཡོད་དེ་ཚོ་ཇོ་ལ་ཀྱན་ན་ཀྱན། ཡོག་མ་ན་དུ་ཡེ་ཡོག་མ་རེད། ཡོག་མ་རེད། ཆུ་དེ། ཡ་བཀྲ་ཤིས་བདེ་ལེགས་མེ། ཇུ་ལེ། མེ་ག་ནས་ཡིན། ང་དཀར་རྒྱམ་ནས། དཀར་རྒྱམ་ཟེར་ན་ག་ནས་རེད། མེ། ལ་ལོག་སའི། ལ་ལོག་ད་མེ་ལ་ལོག་སའི་ཐག་རིང་པོ་ཞིག་ནས་དུ་མེ་ཅི་ཟོས། མེ་ཆ་ལི་ཟོས་ད། ཆ་ལི། ཨ་ལེ་མེ་ཨིན་དྲི་ཨིན་དྲི་རེད་ཆ་ལི། ཨོ་རེད་རེད། འདི་མེ་ཨིན་དྲི་ཟོས་དེ་ཤ་དེ། དོ་ད་མེ་ག་འདྲ་ཟོས་དེ་ཤ་ད་དེ། ཨ་མ། ཨོ་དེ་འདྲ་ཟོས་རེད། མེ་ཡག་པོ་ཟོས་ཡོད་ད། ཨ་ལེ། ད་འདི་རི་བོ་གུར་ཟོས་རེད། འདི་གུར་པུ་ར་ཟོས་ནས། ད་གུར་དང་པུ་ར་མེ་གི་ཟོས་ཤག་དཔེ་ཡག་པོ་ཟོས་ཤག་མེ་ས་ལ་ལོག་ནས་ཡིན་ས་ཀ། ས་ལ་ལོག་ཡིན། ཡ་ཡ་ཡ། ཡ་ད་དེ། འདི་ཚོ་ཚང་མ་ལ་དྭགས་ཀྱི་རེད་ཤག་ད། ལ་དྭགས་ཀྱི་གྲ་སྒྲིག་གང་འདྲ་འདུག་ད། ཡ་ཇུ་ལེ། ཡ་ག་ནས་ཡིན། ཨ་མ་གི་ག་ནས་ཡིན། དཀར་རྒྱམ་ནས་ནས་ནི་འབྲོག་པ་དགའ་སྟོན་བཏང་ས་ནས། ཨ་རེ་དཀར་རྒྱམ་ནས། ཨོ་ལེ། ལ་ལོག་སའི། ཨོ་དེ་ད་ཨ་མ་ཁོང་ཚོ་དེ་གྲ་སྒྲིག་ཞུ་འདུག་ཡ་ཇུ་ལེ། དེ་ནས་སྤོ་བོ་མིང་ལ་ཅི་ཡིན། ཚེ་དབྱངས་དོན་གྲུབ། ཚེ་དབྱངས་དོན་གྲུབ། ད་དེ་སྤོ་བོ་གྲ་སྒྲིག་ག་འདྲ་དེ། དེ་རྩམ་པ། རྩམ་པ་རེད། ཀོང་ཇོ་རྩམ་པ་ཅིག་བླུགས་རོ། འདི་ཅི་རེད། ཐུག་པ་རེད། ཐུག་པ་བསྐོལ་རྩམ་ཐུག་རྩམ་ཐུག་རྩམ་ཐུག་ཅིག་བསྐོལ་ཞིག་ད་མེ་ག་རེ་བཏང་སྟེ། བུད་པ་ཅིག་རྙེད་རེད། འདི་ད་ཆུ་ཅིག་བསྐོལ་རོ། ཇ་བཏབ་སྟེ། ཇ་ཞིག་བཏབ་འདུག་འདི། ད་གྲ་སྒྲིག་དཔེ་ཡག་པོ་འདུག་ད། བཟང་ནི། ང་བྱང་ཐང་སུམ་མདོ་ནས་ཡིན་ད། ཨོ་སུམ་མདོ་ནས། ཡ་ཡ་ཡ་ཡ། ཡ་མ་མོ་ཇུ་ལེ། ཨ་དེ། ཡ་སྤོ་བོ་མིང་ལ་ཅི་ཡིན། ངའི་མིང་ལ་བསྟན་འཛིན་རྣམ་རྒྱལ། བསྟན་འཛིན་རྣམ་རྒྱལ། ལ་ལོག་ནས་ནས། ང་ལ་ལོག་ནས། དཀར་རྒྱམ་ནས། ཨོ་དཀར་རྒྱམ་ནས། ཡ་ཡ་ད་སློག་པ་དྲོ་པོ་གྱོན་འདུག་ག་ཡ་ད་ཆེན་ཆེན་རེད། ཞྭ་མོ་དེ་མིང་ལ་ཅི་རེད་ཞྭ་མོ། འདི་ཞྭ་མོ་དེ་མིང་ལ། འདི་ལ། ཨོ། འདི་ལ་ཏི་བི་ཟེར་གྱི། ཏི་བི་ཟེར་གྱི་རེད། ཡ་དེ་འདི། འདི་ལ་ཡོག་ཏོ་ཟེར་གྱི། ཡོག་ཏོ། ཨོ། ཡ་ཡ་ཡ། ད་དེ་འདི། རེ་བོ། རེ་བོ། ཨ་ནི་དེ་ད་འདི་པོ་ར་བཟོ་རྒྱུ་ནི། འདི་པོ་ར་སྤོ་བོ་བཟོས་ནི། དེ་ག་འདྲ་ཡག་པོ་བཟོས་ཤག་འདི་པོ་ར་དེ་ཁོང་ཚོ་བཟོ་རྒྱུ་རེད། ག་འདྲ་ཡག་པོ་བཟོས་ཤག་ཡ་འདི་མིང་ལ་ཅི་རེད། འདི་རྐང་རྩེད་རེད། ཡོག་ལམ། ཡོག་ལམ། ཡོག་ལམ་རེད་པ། ཨ་ལེ་ལོ་ལོ་འདི། འདི་ད་ག་རེད། གཡག་ལ་ཀ་ཡེ་རེད། གཡག་ག་ལེ། གཡག་རྟ་ཀ་ཡེ་རེད། ད་གལ། ཨོ་ད་གལ། ཕ་ཕྱོགས་འདི། ཕ་ཕྱོགས་འདི། གློ། ཅི་ཟེར་ད་གློ་གོ་རེད་གློ་གོ། གློ་གོ་རེད། གློ་གོ། གློ་གོ་ཆེ་སྐྱོ། གཡོག་གར་ཟེར་རེད་པ། གཡོག་གར། ཨོ་ཡ། ད་ཡང་སྤོ་བོ་འདི། དེ་ཀོ་ལུག་རེད། ལུག་ལ་ཀ་ལེ་ལུག་གལ། ལུག་ལ་ལུག་གལ། ད་འདི། དེ་འབོ་རེད། འབོ། འདི་ཚོ་གཉིས་ཀ་གཡག་རྔ་མ་དཀར་པོ་དང་ནག་པོ། དཀར་པོ་ནག་པོ། དེ་ནི་འུར་རྡོ་རེད་དོ། འུར་རྡོ་ཆོ་མེད་དགུ་སྒྲིལ། འདི་དཀར་པོ་རེད། འདི་དཀར་པོ། འདི་དཀར་པོ་རེད། འདི་འུར་རྡོ་ཆོ་མེད་དགུ་སྒྲིལ། འདི་ཁུ་ལུ་རེད། ཉག་ག་དེ། འདི་ཉག་ག་རེད། འདི་ཉག་ཏོ། ཉག་ཏོ་རེད་ཕོར་ཏོ། ཁུ་ལུ། ཁུ་ལུ། ད་འདི་ཁུ་ལུ་རེད་ད་དེ། འདི་ཟོ་བ་རེད། འདི་ཟོ་བ། འདི་འབོ་རེད། ད་འདི་ནང་ལ་ག་རེ། འདི་ནང་ལ་འོ་མ་བཞོ་ཡ་རེད། འོ་མ་བཞོ་ཡ་རེད། འོ་ད་དེ་ར་དང་གཡག་དང་འོ་མ་བཞོ་ཡ། འོ་མ་བཞོ་ཡ་རེད། འདི་དེ་ལ་ཆེ་ཆུང་འདྲ་བོ། འབྲུ་བཏབ་ཡ་རེད། འདི་འབྲུ་བཏབ་ཡ་རེད། འདི་འབྲུ་བཏབ་ཡ་རེད། ཡ་ཡ་ཡ་ཡ། འདི། རྟ་ལ་སྐྱེལ་ཡ། རྟ་གྲོ་རེད། འདི་རྟ་གྲོ། རྟ་ལ་སྐྱེལ་ཡ་རྟ་གྲོ། འདུག་བ། འདི་ཡོག་རེད། ཙ་རུ་ཀི་རེད་བ། ཙ་རུ་ཀོ་ར། ཙ་རུ་ཀི་རེད་བ། ཨ་ལེ། ཡ་ཡ་ཡ་ཡ། དེ་ཕྱུ་པ་རེད། ཕྱུ་པ། དེ། འདི། ཨོ། དེ་ཕ་ཚོགས་དེ་ཐག་པ། ཕྱུ་པ་ལབ་ན་པུ་རུག་ལབ་ཀྱི་རེད་བ། པུ་རུག་རེད་བ། ཨོ་ཡ། འདི་ཐག་པ་རེད། ཨོ་ཡ། ད་དེ་གྲ་སྒྲིག་ཞུ་འདུག་ད། དེ་ཕ་ཚོགས་འོག་གི་འདི་འབོག་རེད། འབོག་འདི་ཅོང་དོན་རེད། སྟེང་ཡས་རེད་ལ། འདི་ཆ་ལི་རེད། གོང་ཡས། ཆ་ལི། འདི་སི་པ་གི་རེད། ཨ་ལེ། འདི་བལ་གི་རེད། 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 འདི་སི་པ་གི་རེད་བ། སི་པ་གི། གཡག་གི། འདི་རལ་གི་ར་མ་གི་ར་རེད། ར་ག་ཅི་རེད་ཟེར། འདི་ར་ག་ཅི་རེད། འདི་ཀོ་ནེ་བ་རེད། ཨ་ལེ། ར་ཀོ་སི་དེ་རེད། གང་ག་བུའི་ཤ་ག་ནེ་བ་ཀོ་པེར་ཀ་ཨ་ལེ། ཅུ་ཀོ་ཤ་རེད། སྟོང་ཤ་རེད་ར་དེ། ལགས་སོ། འདི་དེ་གབ་ཆ་རེད། ཨེ་གབ་ཆ། ཨོ། འདི་ལ་ཅི་ཟེར། མ་ཏྲེན། མ་ཏྲེན་རེད། འདི་མ་ཏྲེན་སྟེང་གཡོག་རེད། སྟ་ཀ། འདི་སྟ་ཀ་ཉ་སག་རེད། འདི་ལ་གསེར་གྱི་ཁྲ་ཡོད་མ་རེད། གསེར་བཙག་དངུལ་བཙག་རེད། ཡོད་རེད། ཡོད་རེད། གསེར་དང་ཁྲ་རེད། གསེར་དང་དངུལ་གྱི་ཁྲ་ཡོད་རེད། ཁོ་ལ་གསེར་བཙག་དངུལ་བཙག་རེད། འདི་དེ་འདི། འདི་ལ་ཅི་ཟེར་རེད། ཡོབ་རེད། ཡོབ། ཨ་མ་འདི་ལ་གསེར་གྱི་ཁྲ་རྒྱག་འདི་གསེར་ཁྲ་རྒྱག་གསེར་དང་དངུལ་གྱི་རེད། རེད། འདི་ཡོབ་ལ་ཡོབ་ལ་འདི་ལའང་ཡོད་རེད། སྨད་ལ། སྨད་ལ། སྨད་ལ་པུ་ར་ཁྲ་ཚ་གསེར་བཙག་དངུལ་བཙག་ཡོད་རེད། སྨད་དེ་ལ་ར། སྨད་དེ་ལ་པུ་ར་གསེར་བཙག་དངུལ་བཙག་ཡོད་རེད། གསེར་བཙག་དངུལ་བཙག་ཡོད་རེད། གསེར་བཙག་དངུལ་བཙག་ཡོད་རེད། ག་འདྲ་ཡག་པོ། ད་ཅ་ལག་རྙིང་པ་ཞུ་ད། ཅ་ལག་རྙིང་པ་ཡིན་པ་རེད། དེང་སང་དུས་ཚོད་ལ་ཁག་པོ་རེད་བ། འོ་རེད། འདི་ད་དེང་སང་དུས་ཚོད་ལ་རག་གི་མ་རེད། ལགས་སོ། ཡ། མཐོང་ཡས་ཡོད་མ་རེད། རག་ཡས་ད་ག་ནས་མཐོང་ཡས་ཡོད་མ་རེད་ད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། རེད་རེད། ཡ་ཡ། ཐུགས་རྗེ་ཆེ་སོ། ཡ་ཚང་མ་ཇུ་ལེ། ད་ག་ནས་ཡིན། གཅིག་པ་ཡིན་ན་ཁྱེད་ཚང་མ། དཀར་རྒྱམ་ནས་ཟིག་ཡིན་བྱས་ཏེ། ད་དེ་སྐྱེར་པ་ཕུ་རྒྱག་དེ་ཤག་ད་མར་བཟོས་ཡིན་ཟེར་ད་མགྱོགས་པོ། ཡ་ཡ་ཡ་ཡ། ཡ། ཇུ་ལེ། ཇུ་ལེ། ད་འདི་ག་ཅི་རེད། ཨི་ཡ་རེད་ཡ་ལེ། ཡོག་ཏོ་ཡོག་ཏོ་རེ་བུ་ཅེ། ཨ་ལེ་གུར་བཟོས། གུར་བཟོས། ད་འདི་གུར་བཟོས་ལ་དེ་ད་འདི་ཁུ་པ་ཞོག་དེ་དོ། ཨོ་ཡ། འདི་ག་འདྲ་ཡག་པོ་ཞོག་གི་ཐུ་དེ། ད་འདི་གཡག་ག་ཅི་རེད་བ། གཡག་སྲིད་པ། གཡག་གི་རྩིད་པ། སྲིད་པ། ཨོ་ཡ་ད་ཡིན་རོགས་གོ་ཏོ་དེ་དེ། ད་གྲི་རིང་པོ་ཞིག་བཏགས་འདུག་ད་སྐེ་གྲི་དེ། ཐུར་མ་ཆུང་ཆུང་ཞིག་བཏགས་བཞག་འདུག་དེ། འདུག་བ། ཡ་ཡ། ཨ་ནི་དཔེ་གྲ་སྒྲིག་ཡག་པོ་འདུག་ཡ་ཡ་ཇུ་ལེ། ཡ་ཚང་མ་ཇུ་ལེ། ག་ནས་ཡིན། ཨང་ལེ་ཁོ་རང་ཡིན་ནས། སྣ་ཁ་ནས། དེ་དེ་སྣ་ཁ་གི་གྲ་སྒྲིག་ག་འདྲ་བྱས་ཤག་ད། ཡག་པོ་གྲ་སྒྲིག་བྱས་འདུག་ད་དེ། འདི་མིང་ག་ལབ་རེད། ཟངས་སྣོད། ཟངས་སྣོད་རེད་ཤག་ཨ་མ་ད་ཉི་མ་ཚ་བོ་འདྲ་ག་ཡིན། དེ་ར། འདི་ཇ་བླུགས་ཡ་རེད་ཤག་འདི་ཇ་བླུགས་ཡ། མེ་ལོ་དང་རེད། མེ་ཚ་བོ། འདི་ན་མེ་ཚ་བོ་ཡོད་རེད། མེ་ཚ་བོ་ག་ཡིན། དེ་ཇ་དྲོད་དེ་ཆེད་དུ་རོ། ཇ་དྲོད་དེ་ན། ཨོ་ཡ། དེ་འདི་བ་ལང་འབྲིང་བོ་ཡོད་ཇ། འདི་འདི། འོ་མ་ཡོད་ན། འོ་མ་བཞོ་ཡ་ཆེད་དུ་འདི། དོ། དེ་འདི་ཆང་དང་ན། ཆང་བླུགས་ས། ཆང་ཡི་དང་ཁོ་ན། ཡ་ཡ་ཡ། མོ་མིང་ཅི་ཡིན། ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་མ་ཡིན་ནས། ཡ་ཡ་ཡ། དཔེ་གྲ་སྒྲིག་ཡག་པོ་འདུག་ཡ་ཡ། ཨོ་ཡ་ཐུགས་རྗེ་གནང་། ད་དེ་རྩམ་པ་འདུག་ད། དེ། མེ་རྒྱ་མཚོ་བཀྲ་ཤིས་བདེ་ལེགས། བདེ་ལེགས། བདེ་པོ་ཡིན་ནས། བདེ་པོ་ཡིན་ལ། ཡ་ཡ་ད་ང་དེ། ད་ལྟ་རང་སླེབས་ཡིན། ཡ། ཨོ། ཡ་ཡ་ཡ། ཡ་ཡ། ཧེ། དེ་ཁྱིམ་ཐོག་ཁོ་སུ་འདུག་གས་ད། ད་ལུང་པ་སྐྱིད་པོ་འདུག་གྲ་སྒྲིག་ཡག་པོ་འདུག་ག་འདུག་ལ། ཡ་ཚང་མ་ཇུ་ལེ། ག་ནས་ཡིན། ལེགས་རྩེ། ལེགས་རྩེ་གི་དེ་གྲ་སྒྲིག་ཡོད་འདུག་ད། ཁོང་ཚོ་གྲ་སྒྲིག་ཞུ་ཡིན་ན་ཅི་ཡོད། ཟ་ཐུག་པ། ཟ་ཐུག་པ། ཟ་ཐུག་དེ། ཟ་ཐུག་གི་ཐུག་པ། ཟ་ཐུག་གི་ཐུག་པ། དོ། ཟ་ཐུག་པ་བ། དེ། དེ་ཆང་ཐུག་ཆང་ནི་ཐུག་པ་སྤྲོ། དེ་ནི་རྩམ་པ། ཟ་ཅི་ཟི་ཁུ་གཏོང་ཆོག་པ་ཅི། འདི་ག་རེད། ཡེ་པ་པ་ལེ། པ་པ། ཨོ་ལེ། ཡ་ཡ་ཡ། ཁོང་ཚོ་དེ་ག་འདྲ། ཁོང་ཚོ་ལེགས་རྩེ་རེད་ཤག་ར། ཨོ་ལེ། གྲ་སྒྲིག་ཡག་པོ་བྱས་ཤག་དེ། ཡ་ཚང་མ་ཇུ་ལེ། ཡ་ཇུ་ལེ། ད་དེ་གཅིག་ལེ། ད་དེ་གུར་གཅིག་དེ་དོ། ད་དེ་གུར་འགྲམ་ལ། ཡ་ཚང་མ་ག་ནས་ནི། ལའོ་ང་ཚོ་ལ་ལོག་ནས་ཡིན་ད། ལ་ལོག་ནས་ཆུ་ཤུལ་སའི་འགྲོ། ཆུ་ཤུལ་སའི་ནས་ཡིན་ད། ཡ་ད་གར་འདི་ཚང་མ་བཙོང་ཡ་རེད། འདི་ཚང་མ་བཙོང་ཡ་རེད་ད་ལ། ཨ་མ་དེ། ད་འདི་ཚང་མ་བཟོ་རྒྱུ་རེད་ཚང་མ་ད་ག་རང་། ཁོ་ཚོ་བཟོ་རྒྱུ་ཡིན་ས་ཁོ་ཚོ་གི་ཧ་ལས་པ་ཡག་པོ་བཟོས་ཤག་དེ། དེ་སུ་ཊར་འདུག་དེ་གོང་ཁ་གོན་ཡ་དྲོ་པོ་ཞིག་འདུག་དེ་དོ་དྲོ་མདོག་ཁོ་དཔེ་འདུག་འདི། འདི་ལ་ག་ལབ་རེད། ཤོལ་རེད། ཤོལ་རོ། འདི་ལ་མམ་ལར་རེད། ལེ་ན་རེད། འདི་པཤ་མི་ན་རེད་ད་ལེ་ན་རེད། འདི་ལེ་ན་གི་བཟོ་རྒྱུ་རེད། འདི་ལེ་ན་གི་བཟོ་རྒྱུ་རེད་ད། ཨོ་དེ། འདི་མམ་ལར་རེད་ང་ཚོ་འདི། འདི། ཨ་ལེ་འདི། མམ་ལར་འགྲོ་རེད་ཤག་དེ། འདི་བལ་གི་བཟོ་རྒྱུ་རེད་ས། འདི་བལ་རེད། འདི་ལེ་ན་རེད། འདི་ཚོ་ཚང་མ་བལ་གི་བཟོ་རྒྱུ་རེད་ཤག་ར། འདི་ཕ་ཆོས་འདི་ལེ་ན་བཟོ་རྒྱུ་རེད་ཤག་ར། ཡ་ཡ། འདི་ཚོ་ག་རེ། འདི་ཚོ་ང་ཚོ་དེ་ཕྱུ་པ་བཙེམ་ཡག་གི་འདི་རེད། ཨ་ལེ་དེ་ད་ཁོང་ཚོ་ལ་དྭགས་ཕྱུ་པ་བཟོ་ཡག་གི་འདི་རེད། ལ་དྭགས་ཁ་ཅིག་ཕྱུ་པ་བཟོ་ཡག་གི། ཡ་ཡ་ཡ། འདི་ང་ཚོ་གི་ཨོང་ཤུ་རེད། ཨ་ལེ། ཧ་ལས་པ་ཡག་པོ་བཟོས་ཤག་འདི། འདི་ཨོང་ཤུ་རེད། བལ་ཁ་ཅིག་རེད་ད། གོང་ཁ་ད་ཡོད་དྲོ་པོ་ཡིན་ས་ད། གོང་ཁ་ཡ་ཡོད་དྲོ་པོ་རེད། རེད་དེ། བལ་གོ་ར་པི་ཡོད་རེད་ཤག་འདི་ལེ་ན་རེད་ལེ་ན། ཨ་ལེ་འདི་ལེ་ན་ཁ་ཅིག་འདི་ལེ་ན་ཁ་ཨ་ལེ། ལེ་ན་ཁ་ཅིག་དེ་བལ་ཁ་ཅིག་ཕ་དེ། འདི་ལེ་ན་རེད། འདི་ལེ་ན་རེད། ཨ་ལེ། ཡ་ཡ། གྲ་སྒྲིག་ཡག་པོ་འདུག་ད། ཡ་ཡ། ཨོ་ཇུ་ལེ་ཐུགས་རྗེ་གནང་། འདི་རྩམ་པ། ཨ་ལེ། ཡི་ཡིན་ན་ཡ་ལེ། ཡ། ནས། ནས། ནས་བཙོང་གི་ཆུང་ཟེར་ན་ཨེ་ལེ། ནས་བཙོང་ཡིན་ས། ཨོ་བཙོང་ཡ་ཡི་ཡ་སྲན་མ། སྲན་མ། ང་དེ་ལ་ད་ཨོ་ལོ་ཀོ་ལེ་ན། ཨ་ལེ། ད་སྲན་མ་སྟོན་ད། དེ་སྲན་མ། ལོ་ཀོ་སྲན་མ་བཙོང་ཡ་རེད་ཟེར་ར་དེ། དེ་ནས། ནས་དེ། ནས་ཕེ་བཏག་བྱ། ཨ་ནི་རྩམ་པ་དེ། རྩམ་པ། ཨ་འདི། འདི་འབོ་ཟེར་ར་ཡིན་ལ། འདི་འབོ། འདི་ལ་ཉག་ག་འདི་འབྲུ་དཀར་ཡ་དེ་ར། ཨོ་འབྲུ་དཀར་ཡ། འབྲུ་དཀར་དཀར་ཡ་དེ་དང་འདྲ་ཞིག་འབྲུ་འདུག་གོ། བླུག་ཡ་དེ་རེད། འདི་ནི་ཉག་ག་རེད་དེ། ཉག་ག་རེད། ཉག་ག་རོ། འདི་བས་ཉག་ག་རོ། ད་དེ། གྲ་སྒྲིག་དཔེ་ཡག་པོ་འདུག་དེ། ཡ་ཡ་ཐུགས་རྗེ་གནང་། ཡ་ཚང་མ་ཇུ་ལེ། དེ་ག་ནས་ཡིན་ཡ། ཧེམ་ཉ། དེ་ད་ཁོང་ཚོ་ཧེམ་ཉ་ནས་སླེབས་ཀྱོག་ད་ས་ཆ་ག་བ་ག་ས་ནས་སླེབས་ཀྱོག་ཡོད་ར། ཁོང་ཚོ་ལ་དྭགས་ཀྱི་འདི་རེད་ཤག་ཧེམ་ཉ་ནས་སླེབས་ཀྱོག་རོ། གྲ་སྒྲིག་དཔེ་ཡག་པོ་བྱས་ཤག་དེ་གུར་དེ་ཚོ། ཡ་ཡ་ད་ག་ཅི་འདོད་ད་ད། ཡ། ད་ཁོང་ཚོ་དེ་དང་། གུར་ཐག་ཡ་དང་དེ་ཚོ་གི་སྐུད་པ་ཞོག་དེ་ཤག་རོ། ང་ལ་ཡོད་ས་དེ་ཞིག་སྤྲད་གི། ཨོ་ཡ། ད་ང་ཡོད་ས་དེ་ཞིག་ཟ་གོ་རོ། ཨོ་ཡ་ཐུགས་རྗེ་གནང་། ཡ་ཚང་མ་ཇུ་ལེ། ཨོ་གྲ་སྒྲིག་ཡག་པོ་འདུག་ད། ཨ་ནི་ད་གུར་ཡོད་མང་པོ་འདུག་ཚང་མ་གུར་རེད་ད། ད་ངས་གང་ཐུབ་ཐུབ་ཅིག་གུར་སྟོན་ཐུབ་པའི་ཐབས་ཤེས་བྱུང་ར། ད་ལ་དྭགས་ཀྱི་དང་བོད་པ་དང་མང་པོ་ཡོད་ད་གུར་མང་པོ་དཔེ་འདུག་ར། ད་དེ་གུར་ན་ཅིག་འགྲོ་རོ། ཡ་ཇུ་ལེ། ཇུ་ལེ། ད་ག་ནས་ཡིན་ཚང་མ། གུ་ཡུལ་ནས། འདི་ཁོང་ཚོ་ཐག་རིང་པོ་དཔེ་སླེབས་ཤག་གུ་ཡུལ་ནས་སླེབས་ཀྱི་རེད་ཤག་འདི་ད་ཁོང་ཚོ་གུ་ཡུལ། ད་ཁོང་ཚོ་ཚང་མ་ལྷོད་ལྷོད་འདུག་ད་དག་ས་ཅི་བྱོས་དུ་ཡོད། འདི་ད་འདི་ཁོང་ཚོ་ཡོད་དང་འདི། གྲ་སྒྲིག་ག་འདྲ་ཡག་པོ་འདུག་གྲ་སྒྲིག་ཡག་པོ་འདུག་འདི་ཡོད་ངོ་ཡ་རོ། རེད་རེད། ཡ་དེ་ནི། ཡ་དོན་རྒྱལ་ལ་ནོ་ནོ། དཔེ་གྲ་སྒྲིག་ཡག་པོ། ཨོ་མ། གུར་ག་འདྲ་བཟོས་ཏེ། ཨ་མ་ཡ། ག་འདྲ་ཡག་པོ།